སྒ་ཆབ་མདོ་ནོར་བུ་ཡི་ས་ཆ་འདི། དེང་སང་ས་གནས་སྲིད་གཞུང་དང་མང་ཚོགས་ཀྱིས་ཇ་རྟ་མཚོ་ལུང་གི་འདུ་གནས་སུ་ཁྱབ་བསྒྲགས་བྱས་པ་རེད། ལོ་རྒྱུས་རིག་གནས་ཀྱི་རྒྱབ་རྟེན་ཆེན་པོ་ཞིག་ཡོད་པ་སྟེ། ཡུན་ནན་ཞིང་ཆེན་ས་དོང་ནས་རྒྱལ་ཐང་བརྒྱུད་པའི་ཇ་རྟ་མཚོ་ལུང་དང་། སི་ཁྲོན་ཞིང་ཆེན་གཡག་རྔ་ནས་དར་རྩེ་མདོ་བརྒྱུད་པའི་ཇ་རྟ་མཚོ་ལུང་འདི་གཉིས། མཐའ་མ་ཆབ་མདོ་ལ་འདུས་ཤིང་ལྷ་ས་ལ་མཇུག་སྒྲིལ་བ་རེད། གནའ་བོ་ཡི་ཇ་རྟ་མཚོ་ལུང་འདི་ནི་ཚོང་འགྲུལ་གྱི་ལམ་བུ་ཙམ་མ་ཟད། ཀྲུང་ཧྭ་མི་རིགས་ཀྱི་རིག་གནས་སྤེལ་རེས་དང་གོང་བུ་གཅིག་གྱུར་གྱི་མཐུན་ལམ་ཞིག་ཀྱང་ཡིན་ལ། འོ་ན། སྒ་ཆབ་མདོ་ནོར་བུ་ཡི་ས་ཆ་འདི་ལ་ཇ་རྟ་མཚོ་ལུང་དང་འབྲེལ་བའི་ལོ་རྒྱུས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཞི་ཆས་ལོ་ཙཱ་བ་སེང་གེ་ལགས་གདན་དྲངས་ཏེ། གནའ་ལམ་གནའ་གྲོང་གི་མུ་འབྲེལ་འཆད་ཁྲིད་ལས་ཇ་རྟ་མཚོ་ལུང་གི་འདུ་གནས་ཆབ་མདོ་ཞེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་བོད་ཀྱི་མདོ་གསུམ་ལས། ཇ་རྟ་ཚོང་ལམ་གྱི་འདུ་གནས་ཞེས་པ་གི་ཨ་ནི་ལེ་ཚན་དེ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་ལྷན་རྒྱས་ཚང་མ་ལ་རྒྱུས་ཡོད་པ་ནང་བཞིན་ཇ་རྟ་ཚོང་ལམ་ཟེར་རྒྱུ་དེ་ནི་ཨ་ནི། རྒྱ་ནག་གི་ཨ་ནི་སི་ཁྲོན་ཞིང་ཆེན་དང་། དེ་ནི་ཡུན་ནན་ཞིང་ཆེན་ལ་སོགས་པ་གཙོ་བོ་བྱས་ལས་ཀ་དེ་ནས་ནི་བརྒྱུད་ནས་ནི། ཇ་གི་ཐོན་ཁུངས་དེ་དེ་ནི་བོད་ལ་ཡར་འདྲེན་རྒྱུ། བོད་ཀྱི་ས་ཆ་ཡོངས་ལ་འདྲེན་རྒྱུ་དང་། དེ་ནས་ཕར་ཚུར་འདྲེན་རྒྱུ་དང་། ཨ་ནི་བོད་ཀྱི་རྒྱུད་ཀྱི་བོད་དང་འབྲེལ་བ་ཡོད་ས་ཆ་མང་པོ་ཅིག་ནས་མར་རྟ་མར་བཙོང་རྒྱུ་དང་། ད་དེ་འདྲའི་གི་ཉོ་ཚོང་བརྟེན་ནས་ཨ་ནི་མིང་དེར་ཅིག་ཐོབ་པ་གི་ལམ་ཅིག་རེད། གནའ་བོའི་ལམ་ཅིག་ཚོང་ལམ་ཅིག་ཨ་ནི་མེས་རྒྱལ་ནང་ཁུལ་མི་གའི་སུང་རྒྱལ་རབས་དང་དེ་ནས་ཐང་རྒྱལ་རབས་དེ་རིགས་ཀྱི་སྐོར་ལ་ཨ་ནི་དམག་དེ་གཡུལ་འགྱེད་དེ་ལ་དར་སྲོལ་ཆེན་པོ་ཡོད་ས་རེད། ཅི་ས་ཅིག་གི་ད་དབང་གི་ཨ་ནི་རྒྱལ་ཕྲན་མང་པོ་ཡོད་རེད་བ། དེ་གའི་གི་བར་གི་ཕན་ཚུན་གི་དེ་ནས་ཡང་ལྷོ་ཐུག་མི་ཐུག་ལ་སོགས་པ་གི་དམག་གི་དགོས་མཁོ་ཆེན་པོ་ཡོད་ཙང་ཨ་ནི་དམག་རྟ་དེ་དགོས་གི་ཡོད་ས་རེད། རྟ་དེ། དེ་འདྲ་ཡིན་དུས་རྟ་དེ་ནི་བོད་དང་ནི་མཚོ་སྔོན་ལ་སོགས་པ་བོད་དང་འབྲེལ་བ་ཡོད་པ་གི་རྒྱུད་ལ་དེ་འདྲའི་རྟ་ཡག་པོ་ཡོད་ཙང་མདོ་སྟོད་མདོ་སྨད་རྟ་ཆོ་ག་ཟེར་ལེ་རེད་བ། མཚོ་སྔོན་ལ་དེ་གི་སོང་འདྲ། དེ་འདྲ་སོང་ཙང་ཨ་ནི་རྟ་དེ་མར་ཉོ་བ་ནི་དེ་གཉིས་དེ་ཇ་དང་རྟ་གཉིས་དེ་ཕན་ཚུན་བརྗེ་ལེན་བྱེད་བརྗེ་རེས་བྱེད་པ་ནི་ད་དེ་འདྲ་གི་ཚོང་དེ་ཡོད་ས་རེད། ཇ་དང་རྟ་བརྗེ་ལེན་མ་ཚད་ལས་ཀ་ཨ་ནི་ཇ་ལའི་འགྲུལ་ལམ་ཡང་ཟེར་བཤད་སྲོལ་ཡོད་རེད། ཇ་དང་ལ། ལ་བ། གཙང་པ་རྒྱལ་པོ་གི་སྐབས་སུ་ལ། དེབ་ཐེར་གཅིག་གི་ནང་ལ། དེ་ནི་སྐབས་དེ་དུས་སོག་པོ་གི་དམག་ལ་སོགས་པ་གི་བོད་ལ་ཏོག་ཙམ་དབང་དེ་རེ་བཞོ་བ་ནི་ཏོག་ཙམ་ཅིག་སུན་པོ་འདྲ་བཟོ་འོང་དུས་ནི་ཇ་ལའི་གསེར་གྱི་འགྲུལ་ལམ་ཡང་ཆད་ཟེར་ལེ་ཅིག་ཡོད་རེད། ཇ་ལའི་གསེར་གྱི་འགྲུལ་ལམ་ཡང་ག་རེ་ཟེར་ན་ཇ་དེ་བྱས་ལ་དེ་ད་ལྟ་ང་ཚོ་དར། སི་ཁྲུ་ཁྲི་ལུ་ཡོད་རེད་བ། དར་གོས་དེ། དར་གོས་དེ་ལ་ལ་ཟེར་གི་རེད་ལ། དེ་ཡིན་དུས་ཇ་དང་ལ་གི་འགྲུལ་ལམ། ཇ་དང་དར་གཉིས་ཀ་གི་འགྲུལ་ལམ་ཆགས་བསྡད་ཡོད་རེད་ད། ད་ཇ་རྟ་ཚོང་ལམ་གི་སྐབས་སུ་ལ་ད། སྔོན་མ་ཚོང་རྒྱག་པ་ནི་དྲི་ཕག་འབྲོག་མོ་ལ་དོ་འབྲོག་མོ་ཟེར་ང་ཚོ་མང་པོ་ཅིག་གོ་རྒྱུ་ཡོད་བ་ད་རྒྱུན། དེ་འདྲ་ཡིན་དུས་ཁོང་ཚོ་ཤིན་ཏུ་དཀའ་ལས་ཆེན་པོ་ཡིན་ས་རེད། དེ་ནས་ཐག་རིང་པོ་དེ་ནས་ལེ་དབར་མང་པོ་གི་ས་ལ་ཨ་ནི་གོམ་བགྲོད་ད་ད་བྱས་པ་ནི། ད་གཙོ་ཆེ་བ་རྟ་རེད། དེ་ནས་དྲེལ་དེ་ནས་གཡག་དེ་འདྲའི་ཁྱེར་གི་ཡོད་ནི། དེ་ནས་ཉིན་ལམ་མང་པོ་གི་སོགས་ལ་ཨ་ནི་ཞག་གི་ན་ལུས་ན་དེ་ན་འདུག་རྒྱུ་དང་ཨ་ནི་ཆར་དྲག་རླུང་འཚུབ་དང་ག་ཚོད་བྱུང་ན་ཡང་དེ་ནས་བཟོད་བསྲན་བྱས་པ་ནི། དེ་འདྲ་བྱས་ནས་དེ་ནས་འགྲོ་དགོས་ཤོར་ས་རེད། དཀའ་རེད། ལྟོགས་སྐོམ་ཨ་ནི་ཟ་མ་དུས་ཐོག་ཏུ་མི་རག་པ། ཨ་ནི་བར་བར་ལ་ཨ་ནི་ཇ་རྐུན་ལ་སོགས་པ་གི་ཉེན་ཁ་དང་འཕྲད་པ། འཇིགས་སྐྲག་དང་འཕྲད་པ། གཅན་གཟན་གྱི་འཇིགས་པ་དང་འཕྲད་པ་ལ་སོགས་པ། ཨ་ནི་རི་མཐོ་བ། དེ་ནས་ཆུ། དེ་ནས་ཆེ་བ་གཡང་གཟར་བ་ལ་སོགས་པ་མང་པོ་དཀའ་ངལ་མང་པོ་ཅིག་ཁྱད་གསོད་བྱས་ནས། དཔེ་འདྲ་ཆ་བཞག་ན་ཇ་རྟ་ཚོང་ལམ་གི་དེ་ཚོ་ནི་འགྲོ་དུས་ལམ་ཁ་གཡང་གཟར་ས་ལ་ཁོང་ཚོ་ཐུག་འོང་དུས་དྲེལ་པ་དང་དྲེལ་པ་ཐུག་འོང་དུས་ལམ་ཁ་གཡང་གཟར་ས་ཕར་གཡུག་ས་མེད། ཚུར་གཡུག་ས་མེད། ཕར་གཡུག་ཚུར་གཡུག་ཅི་ཅི་བྱེད་ས་མེད། འུ་ཚུགས་ཐབས་ཟད་པ་ནི་ཨ་ནི་འགྲོ་ནི་འགྲོ་དགོས་རེད་མ་གཏོགས་ཚང་མ་ཉེན་ཁ་ཆེན་པོ་ཆེ་དུ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཐབས་ཤེས་འདྲ་ག་འདྲ་ཞིག་ཡོད་ས་རེད་ཟེར་ན། ཨ་ནི་རྟ་གཉིས་ཐུག་ས་འགག་དོག་ས་དེ་ན་དྲེལ་གཉིས་ཐུག་ས་དེ་ར་ལ་ཕར་ཚུར་འགྲོ་ས་དེ་ན་ལ་དྲེལ་དང་རྟ་ཏོག་ཙམ་ཅིག་ཤ་ཤེད་སྐྱོ་བ་སྐྱོ་བ་དེ། དེ་ཅིག་ག་འདི་རེད་འདུག་ད། དེ་ལ་རྒྱུ་ནོར་དང་ག་ཚོད་ཅིག་རེད་ས་རེད་ད། དངུལ་ག་ཚོད་རེད་ས་རེད་ད། དེ་གའི་རྩིས་རྒྱབ། དེ་གའི་ཚུན་ཆོད་རྩིས་རྒྱབ་པ་ནི། ཨ་ནི་གང་ལྟར་ཕན་ཚུན་ཕར་ཕྱོགས་གཉིས་ཀ་གྲོས་བྱས་པ་ནི། ཁོ་གཉིས་ཀ་མ་རེད། ད་རུང་རྗེས་ལ་ཡོང་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་བསམ་བློ་གཏོང་གྲོས་བྱས་པ་ནི། གང་ལྟར་ཨ་ནི་རྟ་ཤ་ཤེད་སྐྱོ་བ་ཅིག་ཤེད་མོ་སྐྱོ་བ་ཅིག་གཡང་ལ་ཕར་གཡུག་དགོས་ཐུག་ཡོད་ས་རེད། གཡང་ལ། འུ་ཐུག་ནས་གཡུག་དགོས་ཐུག་ཡོད་ས་རེད། དེ་གཡུག་དགོས་ཐུག་ན་ཨ་ནི་ལམ་ཁ་དེ་ཕར་འགྲོ་ཐུབ་ཡོད་རེད། བཤང་ཐུབ་ཡོད་རེད། དེ་གི་བཟོ་འདྲ་བྱས་པ་ན། ད་དེ་འདྲ་གི་ཉེན་ཁ་ཆེ་ཡོད་རེད། ད་དེ་འདྲ་གི་ཉེན་ཁ་ཀ་ལ་དེ་ནི་ཕན་ཚུན་མི་བློ་གྲོས་དང་སྤྱང་གྲུང་ལ་སོགས་པ་དང་ཐབས་མཁས་པོ་དང་ཚ་བའི་ཚོ་བའི་དེ་འདྲ་ཅིག་གི་མེད་པ་དེ་འདྲ་དགོས་རེད་མ་གཏོགས་ནི་ཕར་ཚུར་བསམ་ཤེས་བྱེད་ཐུབ་པ་ཤེས་ལ། དེ་ནས་བྲིས་པ་ཚང་མ་ལ་བསམ་བློ་གཏོང་ཐུབ་མཁན་ཅིག་དགོས་རེད་མ་གཏོགས། ཨ་ནི་སུ་གིས་སུ་ཕམ་བྱས་ནས་སྔ་དྲོ་ཁོང་ཁྲོ་བྱས་ཚོང་ཁ་རྒྱག་ཤེས་དོ་ཚང་མ་གཡང་ལ་ཤོར་གྱི་རེད་བ། དེ་འདྲ་ཡིན་དུས་ཨ་ནི་བསམ་ཤེས་དང་ཕན་ཚུན་མཉམ་ལས་དང་ཨ་ནི་བཟོད་བསྲན་དང་གཞོགས་འདེགས་དང་ལ་སོགས་པ་གི་ད་བསམ་བློ་མང་པོ་ཅིག་སྦྱོང་བརྡར་ཐེབས་ཡོད་ནས་ཁོང་ཚོ་གི་དེ་འདྲ་ཅིག་གི་ད། དེ་འདྲའི་གི་དཀའ་ངལ་དང་ཉེན་ཁ་ཆེན་པོ་འཕྲད་ཡོད་ས་རེད་དེ། དེ་ཚོ་གདོང་ལེན་བྱས་ཡོད་ན་ཁྱད་གསོད་བྱས་ཡོད་ན་ད་དེ་འདྲའི་ཅིག་ཞིག་ཡོད་ས་རེད། ད་ད་རུང་དར་རྩེ་མདོ་གི་བརྒྱུད་ནས་ཇ་ཡར་དབོར་འོང་དུས་བྲིས་པ། རྟ་ལ་སྐེ་གྲི་ལ་སྐེ་གཡག་ལ་སྐེ་ལས་རེད་དེ། མི་མང་པོ་ཅིག་ནི་མི་ཁུར་དགོས་ཤོར་ས་རེད། མི་རྒྱབ་ལ་ཁུར་བ་ན། ད་ལྟ་ང་ཚོ་ཤ་པགས་ཚོན་ཁྲ་མིན་པ་དེར་མཐོང་རྒྱུ་འདུག་བ། ཇ་ཕའི་ཁུར་པོ་ཁོ་གྲོ་མང་པོ་ཅིག་མགོ་ལས་མཐོ་ས་ཁུར་པོ་རི་ལས་མཐོ་ས་ཟེར་རྒྱུ་དེ་རེད་ཡ། དེ་འདྲའི་ཁུར་འགྲོ་མཁན་དེ་འདྲ་འདུག་བ། འགྲོ་བ་ན་སྟེང་ཁ་རེ་རེ་བཙུགས་འོང་ན། ད་དེ་འདྲའི་དབོར་བ་ནི་ཐག་རིང་པོ་འགྲོ་ལ་རྒྱབ་དེ་འདྲ་འགྲོ་དུས། ཨ་ནི་ཁོང་ཚོ་དཀའ་ལས་ཁག་ཡོང་དུས། ལམ་ཟབ་པོ་དེ་ནི་ཐབས་ཤེས་ག་རེ་ཡོད་རེད་ཟེར་ན། མིང་སོ་བརྗེ་ང་སོ་བརྗེ་དུས་དབུགས་མེད་སོ་ཟེར་རེད་ང་ཚོས། དབུགས་མེད་སོ་ཟེར་དུས་ཟེར་རྒྱུ་དེ་དང་པོ་ནས་དབུགས་ཧལ་དུ་ཤོར་རེད། དཀའ་ལས་ཁག་ནས། ཧ་ནས་ཧ་ཟེར་དབུགས་ཧལ་དུ་ཤོར་རེད། དེ་འདྲ་ཡིན་དུས་དབུགས་མེད་སོ་དབུགས་མེད་སོ་ཟེར་བྱས་ན་ཁོང་ཚོ་ཕན་ཐོགས་ཆེན་པོ་ཡོད་རེད། དབུགས་མེད་སོ་དེ་ག་རེ་ཟེར་གི་ན་ཁ་རྒྱུག་དེ་དེ་ན་ལ་ཁེན་ཡོང་ན། དབུགས་ཚུགས་ཡིན་ན་ཅིག་བྱས་ནས་ཁ་རྒྱུག་དེ་ཁེན་དེ་འདྲ་བྱས། དེ་ནས་དབུགས་འདྲ་གཏོང་དབུགས་རིང་གཏོང་ད་དེ་འདྲའི་ཞིག་བཟོ་ཡོད་རེད། ཁ་རྒྱུག་གི་རྩེ་ལ་ནི་ལྕགས་འདྲ་མ་བརྒྱབ་ན་གཡང་གཟར་པོ་རི་རྡོ་དང་བྲག་དེ་རེད་ན་ཟེར་འདྲ་རེད་བ། ཤིང་གཅིག་པུ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ལྕགས་དེ་ཞིག་བཙུགས་ས་རྡོ་བརྟན་པོ་གཅིག་ཁ་ལ་བཙུགས་བ་ན། ད་དེ་འདྲའི་གཙོ་བོ་དེ་ནས་དབུགས་མེད་སོ་དེ་རེད་བྱེད་དུས་ཨ་ནི་མི་གི་རྗེས་དེ་གཅིག་བྱས་ནས་ལྕགས་ཀྱི་རྗེས་དེ་ཕར་ཚུར་ལྡང་ནས། དེ་ནས་གཅིག་གི་བཙུགས་གཉིས་ཀྱི་བཙུགས་ཡུན་རིང་པོ་ཡང་ཡང་བཙུགས་ཡོད་དུས་རྡོ་མང་པོ་ག་ས་ག་ལ་ཀོང་ཀོང་ཆགས་བ། རྡོ་ཤུལ་ལ་ཀོང་ཀོང་ཆགས་དུས་ཡོད་ལུགས་ཀྱི་དེ་རིགས་མཐོང་རྒྱུ་ཡོད་རེད། དེ་རིགས་བཤད་སྲོལ་ཡོད་རེད། རྒྱ་དར་གནའ་ལམ་གྱི་ནང་ནས་འགྲོ་མཁན་དེ་གི་འགྲོ་མྱོང་མཁན་དེ་ཚོ་ལ། དེ་ཡིན་དུས་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་དེ་གི་ཁོང་ཚོ་གི་དཀའ་ལས་དང་དེ་ནས་སྙིང་སྟོབས་དེ་ཤིན་ཏུ་ནས་ཆེན་པོ་ཡིན་ས་རེད། རྒྱུད་གཅིག་ལམ་གཅིག་གི་དགོངས་པ་དང་གཅིག་མཚུངས་སུ་གྱུར་པའི་གནའ་བོ་ཡི་ཇ་རྟ་ཚོང་ལམ་ནི། འདི་ནས་བརྩིས་པའི་མི་ལོ་1000་ལྷག་གི་དུས་ནས་ཞུགས་ཡོད་ལ། དུས་རབས་སོ་སོར་དར་རྒུད་ཀྱི་འགྱུར་བ་སྣ་ཚོགས་ཞུགས་ཡོད་ཀྱང་། ལམ་བུ་འདི་ན་ཇ་རྟ་གཉིས་ཙམ་མ་ཚད། ལ་བ་དང་གསེར། གུར་གུམ། ཤ་ར། གླ་རྩི་སོགས་ཚོང་ཟོག་སྣ་ཚོགས་སྤེལ་རེས་བྱེད་ཀྱི་ཡོད་པ་དང་། ལམ་བུ་འདི་ལས་ཞུགས་པའི་ཚོང་པའི་བློ་གྲོས་དང་འདྲེན་པའི་སྙིང་སྟོབས་ཀྱིས་རིག་གནས་དང་སྒྱུ་རྩལ། བསམ་བློ་སོགས་ཡར་རྒྱས་གོང་འཕེལ་ལའང་ནུས་པ་གལ་ཆེན་ཐོན་ཡོད། འོ་ན། ཇ་རྟ་ཚོང་ལམ་གྱིས་ཀྲུང་ཧྭ་མི་རིགས་ཀྱི་མཐུན་སྒྲིལ་མཉམ་རུབ་དང་ཡར་རྒྱས་གོང་འཕེལ་ལ་ནུས་པ་ཅི་འདྲ་ཐོན་ཡོད་རྒྱུ་རེད་ཟེར་ན། དེ་ཡིན་དུས་སྔོན་མ་ང་དེ་འདྲ་ཞིག་མཐོང་མྱོང་ཡོད། ཆ་ཚང་གི་བག་ཆགས་གསལ་པོ་མི་འདུག་ཆ་ཚང་གི་ལྟ་རྒྱུ་མ་བྱུང་། དཔེར་ན་ཇ་རྟ་གནའ་ལམ་ཟེར་གཅིག་འདུག་བརྙན་འཕྲིན་གྱི་གཟུགས་མཐོང་བརྙན་འཕྲིན་གཅིག་འདུག་དེ་ཕལ་ཆེར་ཀོ་རི་ཡ་ལྷོ་ཀོ་རི་ཡ་གི་བཟོ་འདྲ་ཧན་གོ་གི་འཁྲབ་ལེ་ཡིན་ས་རེད། དེ་འདྲ་ཅིག་འདུག་དེ་ཡིན་དུས། ད་དེ་གི་ནང་ལ་ཨ་ནི་ཇ་རྟ་གནའ་ལམ་གི་དེ་རེད། ཇ་ཚོང་བྱེད་ས་ཚྭ་དང་ལ་སོགས་པ་འབྲེལ་བ་ཡོད་རེད། ཇ་དང་ཚྭ་ཚང་མ་གཉིས་ཀ་འབྲེལ་བ་ཡོད་རེད་བ། དེ་འདྲ་ཡིན་དུས་ཚ་བ་རོང་ལ་གི་བརྒྱུད་ནས་ནི་ཚྭ་སྒྲུབ་ཚྭ་ཉོ་ནི་ཇ་འདྲེན་དེ་འདྲ་ཡོང་དུས་བྲག་རི་གཡང་གཟར་དེ་གི་ཁ་ནས་གནས་ཚུལ་དེ་རེད་བྱས། དེ་ནས་ཕར་ཟམ་པ་ལ་སོགས་པ་དེ་གི་བརྒལ། ཨ་ནི་ཆུ་ལ་སོགས་པ་དེ་གི་བརྒལ་ཏེ་གདུང་ཟམ་ཟེར་གདུང་མ་རེ་རེ་གཉིས་རེ་གདུང་མ་གཉིས་རེ་གི་གདུང་ཟམ་དེ་རེ་བཙུགས་ཡོད་པ་ཁ་ཤས་དེ་རིགས་འགྲོ་དགོས་ཐུག་རེད། དེ་གི་ནང་ནས་ཨ་ནི་འདྲེ་རྒྱལ་ལས་ཉེན་ཁ་ཆེན་པོ་ཡོད་རེད། དེ་རིགས་ཟེར་ཡོད་ན་ཨ་ནི་སྔོན་མ་ཧི་མ་ལ་ཡ་གི་གློག་བརྙན་དེ་རིགས་ཡོད་བ། དེ་གི་ནང་ནས་ཨ་ནི་གཡག་དེ་གི་ལ་ཁེ་ཁེ་ཡིན་ན་གཡང་གཟར་གི་མཐའ་ཟབ་པོ་དེ་ནས་ཕར་དེད་འགྲོ་དུས། དེ་ནས་ཕར་དེད་འགྲོ་དུས་འུར་སྒྲ་ལྡིར་སྒྲ་འདྲ་པོ་བྱས་ཡོད་ན་དེ་ནས་རྡོ་དེ་གི་མར་འདྲིལ་རྦབ་དེ་གི་འདྲིལ། ཨ་ནི་ཐ་ན་དེ་ནས་ཤིང་གི་ཟམ་དེ་གི་ཙིར་སྒྲ་ཚུན་ཆད་གོ་རེད་བ། ཕར་ཙིར་ཙིར་ཡིན་ན་གཡག་གི་ཕར་སུག་སུག་འདི་གི་རྫོང་དུ་ཡོད། དེ་ཡིན་དུས་དེ་གི་ནང་ནས་ང་བག་ཆགས་ཟབ་ཤོས་དེ་དཔེ་དེ་ཤིང་གི་དེ་ནས་ཕར་མར་ཟག་ཆོག་ཆོག་གི་དེ་འདྲ་ཡིན་དུས་དེ་གི་གཡག་རྐང་པ་རྫོང་དུ་ཙིར་སྒྲ་འདྲ་པོ་དེ་གི་དཔེ་དེ་ད་ལྟ་ཕལ་ཆེར་བརྗེད་རྒྱུ་མི་འདུག་དེ་འདྲ་ཅིག་རེད་ཤག་དེ་ནས་ཡིན་དུས་སྔོན་མ་གི་ད་གཟུགས་མཐོང་བརྙན་འཕྲིན་དེ་གི་ནང་ནས་བག་ཆགས་ཟབ་ཤོས་འདྲ་ཅིག་ག་རེ་རེད་ཟེར་ན། ཨ་ནི། ད་ལྟ་ང་ཚོ་གི་བྲིང་ཟེར་བ། ལུང་པ། འགག་མདོ་རྒྱ་ཆེན་པོ་དེར་གཉིས་ཀྱི་བར་བྲིང་གཏོང་ཡོད་རེད་བ། བྲིང་ལྕགས་སྐུད་ཀྱི་བརྒྱུད་ནས་ཕར་དེར་ཆི་ཟེར་རེད། ད་བྲིང་ཟེར་བ་ང་ཚོ་གི་བྲིང་གཏོང་ཡོད་རེད། ད་དེ་འདྲ་ཡོད་དེ་ཆུ་ཕར་ཚུར་ཐག་རིང་པོ་དེ་འདྲ་ཡོད་རེད། ད་ཐ་ཤི་མེ་འོད་ཐོག་འོ་ན་དེ་ནས་ལམ་ཁ་མེད་འོང་དུས། དེ་ནས་གྲི་དང་རྟ་དེ་ཚོ་བྲིང་ཁ་ལ་འགྲོ་དགོས་འདུག་བ། བྲིང་ཁ་ལ་གཏོང་གི་འདུག་ཁ་ཅིག་བྲིང་ཁ་ལ་གཏོང་བ་ནི་ཁོ་ཡར་ལྕགས་ཐག་ལ་འགྲོ་ས་འདུག་རྟ་དང་དེ་ག་འདྲ་འགྲོ་ཤོར་ན་ཡར་འགྲོ་བ་ནི། དེ་ནས་ཕར་ཨུ་ཚུགས་བས་ཕར་འབུད་རྒྱག་བཏང་ནས་ཕར་ཧེ་གི་རེད་བ། ད་ནི་ཕར་ཐབས་ཆག་འགྲོ་རོགས་བྱས་ཚར་ལ་ད་དེ་དབུས་ཀྱི་རེད། འབུད་རྒྱག་བཏང་ཞིག་ན་ནི་ད་གྲི་ལ་སོགས་པ་བྲིང་ཁ་ལ་འགྲོ་བ་རེད། ད་དེ་འདྲའི་བྱས་ཏེ་ཉེན་ཁ་ཤིན་ཏུ་ཆེན་པོ་བ་ཞིག་དེ་གི་ད། ལམ་ཕ་རི་ཕ་རི་ལ་ཕར་མ་སླེབས་པ་རུ་དེར་ལུས་བསྡད་པ་ཡིན་ན་ད་ཉེན་ཁ་ཆེན་པོ་ད་ཤིན་ཏུ་དེ་འདྲ་འདུག་ད་དེ་འདྲ་བྱས་ནས་དེ་དཀའ་ལས་བྱེད་དགོས་ས་རེད། གང་ལྟར་ན་དེ་ནི་དེ་ཚོ་གི་དེ་ནི་དཀའ་སྤྱད་ཀྱི་སྙིང་སྟོབས་དང་དེ་ནི་བཟོད་བསྲན་དེ་ཨ་ནི་གཙོ་ཆེ་བ་ཚོང་ལ་འབྲེལ་བ་ཡོད་རེད་བ། ཚོང་གི་ཆེད་དུ་ཨ་ནི་ ཚོང་དེ་ཡང་གཙོ་ཆེ་བ་ཡུལ་ལུང་དེ་གི་འབངས་མི་སེར་ཚང་མ་གི་འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་པ་གི་ལུང་པ་ཡར་རྒྱས་གཏོང་རྒྱུ་གི་ཆེད་དུ་རེད་བ། ཚོང་རྒྱག་རྒྱུ་དེ་ཡང་དེ་འདྲ་ཡིན་དུས་ཚོང་ལས་ཀྱི་ལས་ཀ་དང་ལས་རིགས་ཅིག་རེད་བ། དེ་ཡིན་དུས་ཇ་དར་གནའ་ལམ་གི་བརྒྱུད་ནས་འགྲོ་མཁན་གྱི་ཚོང་པ་བྲིས་པ་དེ་ཡིས་གི་ལས་རིགས་གསར་གཏོད་ཀྱི་སྙིང་སྟོབས་འདྲ་པོ་དང་ཚོང་ལས་གཉེར་རྒྱུ་གི་སྙིང་སྟོབས་དེ་ཤིན་ཏུ་ནས་ང་ཚོ་གི་ཧ་ལས་དགོས་ས་དང་དེ་སློབ་སྦྱོང་བྱེད་དགོས་པ་དེ་རེད་གི། དེ་འདྲ་ཅིག་གི་གནད་འགག་ཅིག་དེ་འདྲ་མཐོང་གི་འདུག་ད་ད་རུང་ཇ་དར་གནའ་ལམ་དེ་གི་བརྒྱུད་ནས་ནི་རི་འགོག་དམག་འཁྲུག་གི་སྐབས་སུ་ལ་ཇ་དར་གནའ་ལམ་དེ་གི་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་ས་རེད། དེ་ཇ་དར་གནའ་ལམ་གི་ནང་ནས་ཡང་ཚོང་ཟོག་དེ་དཔེར་ན་རྒྱ་ནག་མེས་རྒྱལ་ནང་ཁུལ་ལ་དགོས་མཁོ་ཡོད་ལུགས་ཅ་ལག་སྲིན་བལ་ལ་སོགས་པ་དང་རས་ཆ་ལ་སོགས་པ་མང་པོ་ཅིག་དེ་ནས་ཡང་ཇ་དར་གནའ་ལམ་བརྒྱུད་ནས་རྒྱ་གར་ལ་སོགས་པ་ནས་ཚུར་འདྲེན། རྒྱ་གར་གཞན་དག་ནས་ཚུར་འདྲེན་ཡོང་ན་དེ་རིགས་ག་ལ་ཕན་ཐོགས་དང་ཞབས་འདེགས་ཆེན་པོ་དེ་འདྲ་གི་ཞུས་ཡོད་ས་རེད། དེ་འདྲ་རེད། དེ་ཡིན་དུས་དེ་ཆི་རེད་ཟེར་ན། རྒྱ་ཤོག་མཁོ་སྒྲུབ་ལ་སོགས་པ་ཅ་ལག་མང་པོ་ཅིག་དེ་ནས་སྐབས་དེ་དུས་དམག་གི་དགོས་མཁོ་དབང་གིས་རི་པིན་ལ་སོགས་པ་གི་ཚུར་མ་གཏོང་བ་བྱས་ལམ་ཁ་ཁ་ཤས་བཀག་པ་ནི་བཀག་རྒྱ་བསྡམས་འདུག་བ། བཀག་རྒྱ་བསྡམས་དུས་ལམ་ཁ་ཁ་ཤས་འགྲོ་ས་མེད་པ་བྱས། ཨ་ནི་ཇ་དར་གནའ་ལམ་བརྒྱུད་ནས་འགྲོ་དགོས་ཐུག་དེ་འདྲའི་སྐབས་སུ་ལ་ཨ་ནི་དེ་གི་ནུས་པ་ཆེན་པོ་དེ་འདྲའི་གི་ཐོན་ས་གི་དེ་འདྲའི་གི་ལོ་རྒྱུས་དེ་འདྲ་བཤད་སྲོལ་དེ་འདྲ་ཡོད་ས་རེད། དེ་སྤོན་ཟླ་ཚོང་ལ་འབྲེལ་བ་ཆེན་པོ་ཡོད་རེད། ད་དེ་སྐབས་དེ་དུས་སྤོན་ཟླ་ཚོང་གི་སྐབས་ལ་ཡིན་ས་རེད། ད་དེ་འདྲ་ཡིན་དུས་ད་ཆབ་མདོ་དེ་ཇ་དར་ཚོང་ལམ་གི་འདུ་གནས་ཟེར་དགོས་དོན་དེ་ཅི་རེད་ཟེར་ན། ད་སྟོད་སྨད་ག་ས་ག་གི་ཚོང་གི་གནད་འགག་འདྲ་མདོ་འགག་འདྲ་ཅིག་དེ་རིགས་ཀྱི་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ནི་ཡུལ་ལུང་ཚང་མ་ཇ་དར་གནའ་ལམ་དང་དེ་འདྲ་གི་ཚོང་ལས་ལ་བརྟེན་ནས་ཡར་རྒྱས་འགྲོ་རྒྱུ་དེ་འཛམ་བུ་གླིང་སྤྱི་གི་ལུགས་སྲོལ་རེད་འདུག་བ། ཚོང་ལས་ལ་བརྟེན་ནས་ཡར་རྒྱས་འགྲོ་གི་རེད། ཇ་དར་གནའ་ལམ་གི་བར་དུ་གི་ལམ་ཁ་ཁེ་ས་ཚང་མ་ལ་བཀའ་དྲིན་ཆེ་ཆགས་བསྡད་ཡོད་རེད་ཟེར་ན། དེ་གྲོང་པ་གྲོང་ཁྱེར་ཡར་རྒྱས་སོང་། ཆབ་མདོ་གཙོ་བྱས་པ་གི་གྲོང་ཁྱེར་དེ་ཡག་རུ་སོང་། ཨ་ནི་ཟ་ཁང་དང་ཨ་ནི་ཚོང་ཁང་མང་རུ་འགྲོ་གི་རེད་བ། ཚོང་ལས་གཉེར་མཁན་ལས་ཀ་ལས་གཉེར་མཁན་མང་པོ་ཡོང་གི་རེད། ཚོང་གཉེར་མཁན་མང་པོ་ཡོང་གི་རེད། དེ་ཚོ་གི་ཟ་མ་ཟ་གི་རེད། འཚོ་བ་སྐྱེལ་གི་རེད། དེ་འདྲ་ཡིན་དུས་དེ་ཚོ་གི་ཚོང་རྒྱག་གི་རེད། དེ་འདྲ་ཡིན་དུས་དངུལ་མང་པོ་ཅིག་ཡོང་གི་རེད། དེ་ཡིན་དུས་ལུང་པ་དེ་ལ་ཕན་ཐོགས་ཡོང་གི་རེད། ལུང་པ་དེ་ཡར་རྒྱས་ཆེན་པོ་དེ་འདྲ་ཕྱིན་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཇ་དར་གནའ་ལམ་དང་ཁ་བྲལ་ཐབས་མེད་པ་ཅིག་འབྲེལ་བ་ཆེན་པོ་ཡོད་པ་ཅིག་ཅི་རེད་ཟེར་ན། སྤོན་ཟླ་ཚོང་ཟེར་རྒྱུ་དེ་རེད་འདུག་བ། སྤོན་ཟླ་ཚོང་། ཆབ་མདོ་སྤོན་ཟླ་ཚོང་ཚང་མ་རྒྱུས་ཡོད་རེད། གོ་མྱོང་ཡོད་རེད་བ། དེ་ཡིན་དུས་སྔོན་མ་ཡིན་ན་ཚོང་དཔོན་ནོར་བུ་བཟང་པོ་ཟེར་སྐད་གྲགས་ཡོད་བ། རྒྱ་ཚོང་བོད་ལ་འདྲེན་མཁན། བོད་ཚོང་རྒྱ་ལ་འདྲེན་མཁན་དེ་ནི་ཚོང་དཔོན་ནོར་བུ་བཟང་པོ་ཟེར་ཤིན་ཏུ་སྐད་གྲགས་ཆེན་པོ་རེད། མ་གཞི་ནས་ཚོང་པ་ཟེར་རྒྱུ་དེ་ཤིན་ཏུ་ནས་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད། ཚོང་ཟེར་རྒྱུ་དེ་དཀའ་ལས་ཆེན་པོ་བརྒྱབ། བློ་དང་ཐབས་ཀྱི་སྒོ་ནས་དེ་འདྲ་བྱས། འདྲ་མཉམ་ཚད་ལྡན་བདེན་པ་བདེན་ཐོག་གི་སྒོ་ནས། ཤར་ལ་མཁོ་ལུགས་ཅ་ལག་དེ་ཨ་ནི་ནུབ་ནས་ཕར་འདྲེན། ནུབ་ཚོང་དེ་བྱང་ལ་འདྲེན། གཅིག་ལ་དཀའ་ངལ་ཡོད་ལུགས་དགོས་མཁོ་ཡོད་ལུགས་ཅ་ལག་དེ་ཕར་ཚུར་མཁོ་འདོན་བྱས་པ་ནི་ཨ་ནི་ཤིན་ཏུ་ནས་དཀའ་ངལ་དེ་མང་པོ་ཅིག་ཐག་གཅོད་བྱས་ཡོད་ནས་སྟབས་བདེ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ལས་རིགས་དེ་ཤིན་ཏུ་ནས་གཟི་བརྗིད་ཆེན་པོ་དེ་རིགས་ཅིག་རེད། དེ་ཡིན་དུས་ཚོང་དཔོན་ནོར་བུ་བཟང་པོ་ལ་ང་ཚོ་གི་བརྩི་འཇོག་ཆེན་པོ་བྱེད་ཀྱི་ཡོད་བ། རྩ་ཆེན་པོ་བརྩི་གི་ཡོད་བ། དེ་ནང་བཞིན་བརྩི་དགོས་དོན་ཅི་རེད་ཟེར་ན། བོད་མི་མང་གི་ཅི་རེད་ཟེར་ན་ཚོང་དང་ལས་རིགས་ལ་སོགས་པ་ལ་གལ་ཆེ་བ་ལས་རིགས་དེ་ཚོར་བརྩི་འཇོག་ཡོད་པ་ཅིག་མཚོན་ཐུབ་ཡོད་རེད། དེ་ཚོ་གང་ནས་གལ་ཆེན་པོ་རེད། རེད། དེ་ནི་ཡང་ཁ་ཅིག་གིས་དེ་མགོ་མ་ཚོས་གི་དེ་གི་ཁ་ཅིག་གིས་ཚོང་ཟེར་རྒྱུ་དེ་གི་མ་དཔོན་བྱེད་མཁན་བཟོ་འདྲ། མགོ་བདེ་དྲན་འཁྲུག་བཟོ་འདྲ། དེ་ལས་ཚ་ཡག་མོ་མི་ལེགས་བཟོ་འདྲ་ཅིག་གོ་བ་ལེན་རྒྱུ་ལེན་ལེགས་ཤིག་ཡོད་རེད། དེ་ཡང་དེ་ཡིན་ས་མ་རེད། དེ་ཡིན་དུས་ཚོང་ཟེར་རྒྱུ་དེ་བོད་འདི་ནི་འཛམ་བུ་གླིང་ཚང་མ་ཡར་རྒྱས་གཏོང་མཁན་དང་ཞབས་འདེགས་ཞུ་མཁན། དཔལ་ཡོན་དར་རྒྱས་གཏོང་མཁན་ཚང་མ་ཚོང་རེད། ཚོང་པ་དེ་རེད། དེ་གི་གལ་ཆེན་པོ་རེད། དེ་ཡིན་པ་ནང་བཞིན་ཇ་དར་ཚོང་ལམ་གི་བརྒྱུད་ནས་རིག་གནས་མང་པོ་ཅིག་ཚུར་འདྲེན་ཐུབ་ཤིང་གི་བ། རིག་གནས་མང་པོ་ཅིག་ཚོང་ལམ་གི་བརྒྱུད་ནས་དར་ཡོད་རེད། ང་ཚོ་དེ་འདྲ་ཅིག་རེད། ང་ཚོ་སྔོན་ཐོན་གྱི་ལུགས་སྲོལ་དང་ལག་ཤེས་ལ་སོགས། ཇ་དར་ཚོང་ལམ་གྱི་འགག་འཕྲང་དོག་མོ་དང་ལུང་ཐག་རིང་པོ། རི་བོ་གཟར་པོ། ཆུ་བོ་གཡུང་རྒྱུད། དོལ་པོ་རྒྱུ་པོ་སོགས་ཀྱིས་ལམ་བུ་དེ་ལ་འགྲུལ་པའི་མི་རྣམས་ཀྱི་ལུས་སེམས་གཉིས་ལ་གཞོགས་འདེགས་ཟབ་མོ་འཐེན་པ་མ་ཟད། རི་འགོག་དམག་འཁྲུག་སོགས་ཀྲུང་ཧྭ་མི་རིགས་ལ་དཀའ་ཁག་ཐུག་པའི་སྐབས་སུའང་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གོང་བུ་གཅིག་གྱུར་ཡོང་བར་རྡོག་རྩ་གཅིག་སྒྲིལ་གྱི་སྒུལ་ཤུགས་ཆེན་པོ་ཐེབས་ཡོད། འོ་ན། ཆབ་མདོ་བ་དང་འབྲེལ་བའི་ཇ་དར་ཚོང་ལམ་གྱི་གཏམ་རྒྱུད་ཡ་མཚན་དེ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་ལྟ་སྤོན་ཟླ་ཚོང་གཙོ་ཆེ་བ་སྤོན་ཟླ་ཚོང་ཚོང་གི་རྨང་གཞི་བཞག་ཡོང་མཁན་དེ་སྤོན་ཟླ་ཉི་མ་རྒྱལ་མཚན་ཟེར་རྒྱུ་དེ་ཡིན་ས་རེད། དེ་འདི་ཁོང་ཚོ་གི་ཕ་ཡུལ་ངོ་མ་དེ་ག་ནས་ཡིན་ས་རེད་ཟེར་ན། སྨར་ཁམས་ཀྱི་རྒྱུད་ནས་ཡིན་ས་རེད། སྨར་ཁམས་ལ་སྤོན་ཟླ་ཚོང་ཟེར་སྤོན་ཟླ་ཚོང་གི་གཞིས་ཀ་ཡོད་རེད་ཟེར། ད་དེ་འདྲའི་ཞིག་ཁོང་ཚོ་གི་ཚོང་རྒྱག་ཇ་དར་གནའ་ལམ་གྱི་བརྒྱུད་ནས་ཚོང་རྒྱག་ཚ་ཚོང་དེ་འདྲའི་བྱས་ནས་ཆབ་མདོ་གི་བརྒྱུད་ནས་ཚོང་རྒྱག་བྱས་འོང་དུས་ནི། ཆབ་མདོ་ལ་ཡང་སྤོན་ཟླ་དགེ་ཡོད་རེད། ད་རེས་བྱ་ཁྱུང་གི་གཤོག་པ་གཡས་དེ་ནས་འཕུར་འགྲོ་རྒྱུ་ན་ནི་སྤོན་ཟླ་དགེ་དེ་ར་ལ། ཡང་སྤོན་ཟླ་དགེ་ཟེར་ཐོགས་དགོས་དོན་ཅི་རེད་ཟེར་ན། ཆབ་མདོ་སྒང་གཉིས། སྤོན་ཟླ་སྒང་དང་ས་དགའ་སྒང་གཉིས། ཐོགས་དགོས་དོན་ཅི་རེད་ཟེར་ན། སྤོན་ཟླ་ཚོང་ཡོད་ལུགས་ཀྱི་རྒྱུ་མཚན་བཀའ་དྲིན་ལ་བརྟེན་ནས་སྤོན་ཟླ་སྒང་ཟེར་ལ་སྐད་གྲགས་ཆེན་པོ་ཡོད་རེད། ག་ས་ག་ནས། དེ་ཡིན་དུས་ཕུ་ན་ལ་གཞིས་ཀ་ཡོད་རེད། དེ་ཡིན་དུས་དེ་ཚོ་ཤིན་ཏུ་རྩ་ཆེན་པོ་དེ་རུ་ཆགས་བསྡད་ཡོད་ས་རེད། དེ་འདྲ་རེད། ད་ཆབ་མདོ་ལ་ཚོང་ཆེན་པོ་ཡོད་ལེ་མ་ཚད་ཨ་ནི་ལྷ་ས་གཙོ་བྱས། ད་ལྷ་ས་ལ་ནི་དེ་དུས་སྤོན་ཟླ་ཉི་མ་རྒྱལ་མཚན་གྱི་ ག་ས་ག་ལ་ཚོང་རྒྱག་གི་ཡོད་ས་རེད། སྤང་མདའ་ཉི་མ་རྒྱལ་མཚན་ལ་ཨ་ནི་སྐུ་ཟླ་ག་ཚོད་འདྲ་ཆུང་མ་གཉིས་གསུམ་ཚོད་ཡོད་ས་རེད། དེ་འདྲ་ཡིན་དུས་བུ་རྒྱུད་མང་པོ་ཅིག་བྱུང་ཡོད་ས་རེད། དེ་གའི་ནང་ནས་ད་ང་ཚོ་ཆ་རྒྱུས་ཡོད་ལས་གཙོ་ཆེ་བ་སྤང་མདའ་ཚོ་གི་བུ་གསུམ། བུ་རྒན་པ་དེ་སྤང་མདའ་ཅིག་ཡར་འཕེལ་ཟེར་ལེ་རེད། བུ་འབྲིང་བ་དེ་ཕལ་ཆེར་ཡིན་པ་ཡོད། ར་དགའ་དེ་རེད་བྱས། བུ་ཆུང་བ་དེ་ད་སྤང་མདའ་སྟོབས་རྒྱལ་རེད། དེ་ཡིན་དུས་སྤང་མདའ་བུ་སྤུན་གསུམ་ཟེར་ད་སྐད་གྲགས་ཡོད་རེད། དེ་གསུམ་ཐུག་དེ་ཡོད་རེད། དེ་འདྲ་ཡིན་དུས་སྤང་མདའ་ཡར་འཕེལ་དེ་ལྷ་ས་ལ་གཙོ་བོ་ལྷ་ས་ལ་བསྡད་ཡོད་ན་ཚོང་རྒྱག་ཕར་ཚུར་ཕར་གཏོང་ཚུར་འདྲེན་ད་ལྟ་བས་དེ་འདྲ་བྱེད་ཤོག་ཟེར། ད་བུ་བར་པ་དེ་ནི་རྒྱ་གར་ལ་རྒྱ་གར་ཀ་ལོན་སྦུག་ལ་འདུག་བ་ནི་ར་དགའ་དེ་ཨ་ནི་ཚོང་རྒྱག་ཚོང་ཚུར་ཅ་ལག་ཚུར་གཏོང་ཡང་ཕར་འདྲེན་དེ་འདྲའི་གི་ཚོང་ལས་དེ་འདྲ་གཉེར་ཤོག་ཟེར། ད་བུ་ཆུང་བ་སྤང་མདའ་སྟོབས་རྒྱལ་དེ་ཆབ་མདོ་ལ་འདུག་བ་ན་ནི་ཚོང་གཉེར་བ་ན་རྒྱ་དར་གནམ་ལ་བརྒྱུད་ནས་ལ་སོགས་པ་དེ་འདྲའི་གི་ཚོང་གཉེར། ས་ཆ་ག་ས་ག་ལ་ཁོང་ཚོ་གི་ཡན་ལག་ཁང་མང་པོ་བཙུགས་བ་ན་དེ་འདྲའི་གི་ཚོང་ལས་གཉེར་དེ་འདྲ་གཉེར་ཤོག་ཟེར། དེ་འདྲ་ཡིན་དུས་ནི་སྤང་མདའ་ཚོང་གི་ཚོང་དེ་ཁང་ནས་ནི་རྒྱག་གི་ཡོད་ས་རེད། ཉི་མ་རྒྱལ་མཚན་དེ་དུས་ནི་ཚོང་གི་རྨང་གཞི་ཡོད་ས་རེད། དེ་གཙོ་ཆེ་བ་སྤང་མདའ་ཚོང་དེ། རྒྱ་གྲགས་བོད་གྲགས་གི་ད་ག་ས་ག་རྒྱ་དཀར་ནག་ག་ས་ག་ལ་གྲགས་འདུག་དགོས་ལེ་གི་ཚོང་པ་ཆེན་པོ་དེ་རེད། དགོས་དོན་གི་རྒྱུ་མཚན། བལ་པོ་ལ་ནི་ཁོ་ཚོ་གི་བལ་གི་ལས་སྣོན་བཟོ་གྲྭ་ཅིག་བཙུགས་དགོས་ན་ལས་བཟོ་མང་པོ་ཡོད་ལེ། ལས་བཟོ་སྟོང་ཕྲག་མང་པོ་ཡོད་ལེ་ཞེས་བལ་གི་བཟོ་གྲྭ་ཅིག་བཙུགས། བལ་གི་བཟོ་གྲྭ་དེ་ནས་དེ་ནི་བོད་ནས་ཕར་བལ་ཕ་ནས་དབོར་འགྲོ་ནས་བལ་དེ་ན་ལས་སྣོན་བས་ཅིག་བཟོ་དོ་པོ་བརྒྱབ་ནས་བལ་གི་རིམ་པ་ཨང་དང་པོ་གཉིས་པ་གསུམ་པ་དེ་གི་ལ་ཚོང་རྟགས་འདྲ་ཆེ་ཆེ་དེ་གི་བརྒྱབ་ནས་ཨ་ནི་རྒྱ་དཀར་ནག་ག་ས་ག་ལ་ཕར་འདྲེན་བ་ན་ཨ་ནི་བལ་གི་ཚོང་དེ་འདྲ་བྱས། ཨ་ནི་ཚུར་ཅ་ལག་མང་པོ་ཅིག་ཚུར་འདྲེན། ལྷག་པར་དུ་ད་རེས་ངས་གོང་ལ་ཞུས་པ་ནང་བཞིན་ཨ་ནི་རི་མགོ་དམག་འཁྲུག་སྐབས་སུ་ལ་ཨ་ནི་རྒྱ་ཤོག་མཁོ་སྤྲོད་ལ་མཁོ་ལུས་ཅ་ལག་རས་ཆ་དང་སྨན་ཆ་ལ་སོགས་པ་མང་པོ་ཅིག་དེ་ནས་ཚུར་འདྲེན་བ་ན་གློག་བཞུ་ལ་སོགས་པ་མང་པོ་ཅིག་ཚུར་འདྲེན་ཏེ། ཨ་ནི་ཆབ་མདོ་བརྒྱུད་ཡང་ཆབ་མདོ་བརྒྱུད་དར་རྩེ་མདོ་བརྒྱུད་ཨ་ནི་སི་ཁྲོན་དང་ཨ་ནི་ད་རྒྱ་ནག་མེས་རྒྱལ་ནང་ཁུལ་ས་ཆ་དང་ཨ་ནི་ཡུན་ནན་བརྒྱུད་ནས་ཨ་ནི་ག་ན་དགོས་ན་དེ་ན་དགོས་མཁོ་ཡོད་པ་དེ་ན་ལ་ཕར་ཤི་བ་ན། སྐབས་དེ་དུས་ཨ་ནི། རི་མགོ་དམག་འཁྲུག་ལ་ཞབས་ཕྱི་ཆེན་པོ་འགྲོ་ཚར་གི་དེ་རེད་གི་བྱས་རྗེས་ཆེན་པོ་བཞག་ཡོད་ལེ་གི་ད་ལོ་རྒྱུས་དེ་རེད་བཤད་རྒྱུ་ཡོད་རེད། ད་དེ་འདྲའི་བས་བ་ན་ཨ་ནི་ཚོང་ལས་དེ་ཤིན་ཏུ་རྒྱ་ཆེན་པོ་བྱུང་བ་ན། ཕ་གི་དེ་གི་མ་རྩ་ད་ཁྲི་ཕྲག་མང་པོ་ཡོད་ལེ་དེ་འདྲ་ཅིག་གི་ད་དེ་འདྲ་ཅིག་རེད་ཟེར། དེ་ནས་དེ་འདྲ་བྱས་ནས་སྤང་མདའ་ཚོང་གི་ནི་ཚོང་གི་ཡན་ལག་ཚོང་ཁང་མང་པོ་ཅིག་རྒྱལ་ཕྱི་རྒྱལ་ནང་ག་ས་ག་ཧྲང་ཧའེ་ཚུན་ཆོད་དང་རྒྱ་གར་དང་རྒྱ་ནག་མང་པོ་ཅིག་ལ་དེ་འདྲ་ཅིག་བཙུགས་ཡོད་ས་རེད། དེ་ཚོང་ལས་ཤིན་ཏུ་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། དཔེ་འདྲ་ཆ་བཞག་ན་སྤང་མདའ་ཚོ་ལ་དྲེལ་པ་མང་པོ་ཡོད་ཟེར། ལས་བཟོ་དེ་ནས་སྟོང་ཕྲག་ཁ་ཤས་ཡོད་ཟེར། དྲེལ་པ་ཁག་མང་པོ་ཡོད་དུས་ཨ་ནི་ཐེངས་གཅིག་ནི་ལམ་རྒྱུད་ནས་དྲེལ་པ་ཁག་གཉིས་ཐུག་བ་ན། ཨ་ནི་འཛིང་མོ་ཐུག་དྲེལ་པ་ཁག་གཉིས་འཛིང་མོ་ཐུག་བ་ན་ཕལ་ཆེར་ལམ་འགྲོ་མ་བཅུག་སྟབས་མ་ལེགས་བ་ན་མི་བསད་རེས་ཐུག་ཟེར། མི་བསད་རེས་ཐུག་བ་འགྲོ་དུས་ཨ་ནི་གྱོད་བརྒྱབ་ནས་བོད་གཞུང་ལ་གྱོད་བརྒྱབ་དུས་རྗེས་སུ་རྩད་གཅོད་བས་འོང་དུས་གཉིས་ཀ་དེ་ནི་སྤང་མདའ་ཚོ་གི་དྲེལ་པ་རེད་འདུག་ཟེར་ད། གཉིས་ཀ་སྤང་མདའ་ཚོ་གི་ཚོང་བྱེད་མི་རེད་འདུག་ཟེར་གོ། ཨོ། དེ་འདྲ་ཡིན་དུས་དེ་ཐོག་ནས་ཅི་མཚོན་ཐུབ་ཞིག་ཟེར་ན། ཁོ་རྒྱ་ཆེན་པོ་ཚོང་ཤིན་ཏུ་རྒྱ་ཆེན་པོ་དེ་འདྲ་ཡོད་ལེ་གི་ད་དེ་དུས། ཧ་ལམ་དེ་ནི་ལམ་ཁ་དེ་གི་བར་རོ་ལ་ཕལ་ཆེར་ཆེ་ཆེ་ཡོད་ས་མ་རེད། ད་ལྟ་ང་ཚོ་རླངས་འཁོར་ཤར་བ་ནང་བཞིན་གི་ཕར་ཧ་ལམ་དྲེལ་པ་དང་རྟ་པ་དང་དེ་འདྲ་གི་ཆེ་ཆེ་ཡོད་ས་མ་རེད་བསམ་ས་རེད། རྒྱ་སྟག་གནམ་ལ་གི་རྒྱུད་དེ་རེད། སྐབས་དེ་དུས་ལྷག་པར་དུ་རི་མགོ་དམག་འཁྲུག་སྐབས་སུ་འཁྲུག་པོ་ཤིན་ཏུ་འཁྲུག་པོ་དེ་འདྲ་ཡིན་ས་རེད། ད་ཕྱི་ལོ་1950་ཙམ་ལ་ཨ་ནི་སྤང་མདའ་སྟོབས་རྒྱལ་གྱིས་ཨ་ནི་བཅིངས་འགྲོལ་དམག་ལ་ཏོག་ཙམ་ཅིག་གི་བོད་ལ་ཡར་བསྐྱོད་རྒྱུ་གི་རོགས་པ་འདྲ་པོ་བྱས་ནས་རོགས་པ་བྱས་ཡང་འགྲིམ་འགྲུལ་དེ་གི་བྱས་འགྲིམ་འགྲུལ་དང་དབོར་འདྲེན་ལ་འབྲེལ་བ་བྱས་རོགས་པ་བྱས་ཡོད་རེད། རོགས་པ་ཆེན་པོ་བྱས་དེ་རེད་བྱས་བྱས་ནས་1950་ལོ་ལ་ཆབ་མདོ་བཅིངས་འགྲོལ་གཏོང་པའི་སྐབས་སུ་ཨ་ནི་སྤང་མདའ་སྟོབས་རྒྱལ་དེ་ན་ཡོད་ས་ཆབ་མདོ་ལ་ཡོད་ས་རེད་དེ། ཨ་ནི་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་དང་ཨ་ནི་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ཀྲུའུ་རེན་དང་། ཨ་ནི་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་ལ་སོགས་པ་གི་དེ་ནས་ལས་གནས་མང་པོ་ཅིག་འགན་བཞེས་ནས། ད་དུང་སྤང་མདའ་ཚོང་གི་ཚོང་ལས་གཉེར་སྐྱོང་བྱེད་ལུགས་དེ་ལ་ཅིག་མགོ་དྲང་པོ་འདྲ་པོ་ད་དེ་ནས་མཁས་པོ་དེ་འདྲ་ཅིག་ཡོད་ལུགས་ཀྱི་ད་སྐད་ཆ་འདུག་དེ་ག་རེ་བྱེད་དགོས་རེད་ཟེར་ན། ཁོང་ཚོ་གི་ཨ་ནི་དྲེལ་པ་དེ་གི་མང་པོ་ཅིག་ལ་ད་ཉིན་60་70་ཇི་སྲིད་ཡོད་ན་དེ་ལ་དྲེལ་པ་རེ་ལ་མགོ་པ་རེ་རེ་བཞག་བྱས། ཨ་ནི་དྲེལ་པ་མགོ་པ་དེ་གི་ལ། ཨ་ནི་ཅིག་ཆས་མ་འདྲ་བ་འདྲ་དེ་རྫིག་ཉམས་འདྲ་པོ་ཡག་ཏུ་ལས་བྱེད་དོ། ལོ་རེ་ལ་ཁོང་ཚོ་ལ་བོད་ཆས་ཆ་ཚང་ཐེངས་གཉིས་རེ་སྤྲད་ཞུ་ཡོད་ས་རེད། དེ་ཡིན་དུས་གྲི་བཏགས་ཨ་ནི་མེ་མདའ་ཁུར་ཅིག་ཕྲག་པ་ལ་མེ་མདའ་ཁ་དམ་དབྱིན་ཇི་ཁ་དམ་དེ་རེ་ཁུར་ཅིག་གྲི་བཏགས་དེ་རེ་བྱེད་དུས་ཅིག་རྫིག་ཉམས་དོད་པོ་ཉམས་བཟོ་དོད་པོ་འདྲ་དེ་རེ་ཡོད་ས་རེད། དྲེལ་པ་མགོ་པ། མ་གཞི་ནས་དགོས་མཁོ་ཅིག་རེད་བ། ཐག་རིང་འགྲོ་དུས་རང་སྲུང་ལ་སོགས་པ་མང་པོ་ཅིག་མེ་མདའ་དེ་མེད་ཐབས་མེད་ལེ་ཅིག་རེད། དེ་འདྲ་ཅིག་རེད་བ། དེ་འདྲ་བྱས་བ་ན། ད་ཐག་རིང་པོ་ནས་ཚོང་ཐེངས་རེ་རེ་གི་ད་ལེགས་འགྲོ་ཤོར་བ་ན་ཚོང་ལས་དེ་ལམ་རྒྱུད་ནས་ནི་ཉམས་ཆག་མེད་ལེ་ཅིག་བཤད་བ་ན། ཨ་ནི་དྲེལ་པ་མགོ་པ་དེ་ལ་ཨ་ནི་རྟ་རྒྱབ་ཆ་ཚང་རེ་རེ་ཅ་ལག་རེ་བྱ་དགའ་སྤྲད་དེ་ཤོར་ས་རེད། རེ་རེ་ཁོ་ཚོ་བདམས་བཅུག་ནས། ཆ་སྙོམས་འདྲ་པོ་བྱེད་དགོས་ཀྱི་རེད་བ། རྟ་རྒྱབ་ཅིག་བྱ་དགའ་སྤྲད་ཤོར་ས་རེད་ད། དེ་འདྲ་ཡིན་དུས་མགོ་པ་དེ་ཚོ་གི་ཅ་ལག་དེ་ ཁ་ཤས་ཅིག་གིས་ལམ་སང་དངུལ་ལ་བཞོས་ནས་དངུལ་ཕར་བརྗེས་ཕར་བཙོང་དེ་འདྲའི་བྱས་ནས་ཡང་ནས་ཡང་དུ་དེ་འདྲ་བྱས་ནས་ཁ་ཤས་རྗེས་ལ་ཕྱུག་པོ་མང་པོ་ཆགས་འགྲོ་ཡོད་ཟེར། མང་པོ་ཅིག་ཕྱུག་པོ་ཆགས་ལས་ཀྱི་ལོ་རྒྱུས་ཡོད་རེད། བྲིས་པ་གི་འགོ་པ་ལ་དོ་དེ་ད་ལ་དོ་ཟེར་གི་རེད་བ། ད་དེ་ཚོ་གི་ཕྱུག་པོ་ཆགས་ཡོད་ཟེར། ད་དེ་འདྲ་བྱས། ཨ་ནི་སྐབས་རེ་ཅི་དེ་བྱེད་ཤོག་ཅ་ལག་མང་པོ་ཅིག་ཁུར་འགྲོ་བ་ནི་གྲོང་གསེབ་དང་གྲོང་ཁྱེར་ཁག་ག་ས་ག་ལ་ཁུར་འགྲོ་བ་ནི། ཨ་ནི་སྐབས་ལུང་པ་དེ་ཚོང་པ་ཚང་མ་ཚུར་སྐད་གཏོང་བ་ནི་འབྲེལ་བ་བྱེད་ཚུར་འབོད་བ་ནི། འཛོམས་ཀྱིས་ནི། ཚོང་འདུས་འདྲ་ཅིག་ཚུགས་ཧ་ལམ། དེ་འདྲའི་བྱས་བ་ཨ་ནི་ཅ་ལག་ལ་ལྟ་ཅིག་ཅ་ལག་ལ་ལྟ་ཅིག་བ་ཨ་ནི་གོང་ཚད་འཇལ་ཅིག་བ་ནི་སོ་སོ་ག་འདི་དགའ་ན་ཉོ་ཅིག་འདེམས་ཉོ་བྱེད་ཅིག་འདེམས་ཉོ་བྱེད་ཅིག་བ་ཨ་ནི་སྡེབ་ཚོང་བྱེད་ས་སྡེབ་ཉོ། སིལ་ཚོང་སིལ་ཉོ་བྱེད་ས་སིལ་ཉོ་དེ་འདྲའི་བྱས་བ་ནི་དེ། སྡེབ་ཚོང་བྱེད་རྒྱུ་ཡོད། བྱེད་ལས་མ་ཚད་ཨ་ནི་ཟ་མ་དང་ཤ་དང་ཆང་དང་ཟ་མ་དེ་གི་དུ་བ་དང་དེ་གི་མང་པོ་ཅིག་ཕྱི་ལ་དགའ་ན་དེ་གྲ་སྒྲིག་བྱས་བ་ན། དེ་གི་ཐམས་ཅད་ཅི་འདོད་ལོངས་སྤྱོད་ཀྱི་བཟོ་འདྲ་ཞིག་གྲ་སྒྲིག་བྱས་བ་ན། ད་དེ་གི་བྱས་བ་ན་ཨ་ནི་དེ་འདྲ་བྱས་དུས་མི་ཚང་མ་ཡང་དེ་འདྲའི་ལ་ཅིག་ལྷག་པར་དུ་དེ་གི་ནང་ལ་ངས་བསམ་ན་གཞས་དང་ཞབས་བྲོ་དེ་གི་འཁྲབ་ཤོག་ཅིག་རེད། དཔེར་ན། སྨར་ཁམས་ཀྱི་སྤོ་ཨང་སི་འབའ་གཞས་ཟེར་ལེ་རེད། དེ་ཚོ་འཁྲབ་བཅུག་བ་ན་དེ་ཚོ་ད་ཇ་རྟ་གནའ་ལམ་ལ་འབྲེལ་བ་ཆེན་པོ་ཡོད་ས་རེད། ཚང་ལ་དེ་གའི་འཁྲབ་ཀྱི་ཡོད་ན་ཚང་མ་དགའ་དགའ་སྤྲོ་སྤྲོ་འདྲ་ཞིག་འཛོམས་ཀྱི་ཡོད་ན་ཅིག་ཤ་ཟ་ཅིག་ཇ་འཐུང་འདྲ་དེ་རེ་བྱས་བ་ན་ཇ་དོ་ཡོད་རྒྱུ་རེད་བ། ད་དེ་རེ་བྱས་ཚང་མ་དགའ་སེམས་པ་དགའ་ལེ་འདྲ་ཅིག་བྱས། ཨ་ནི་ཅ་ལག་དེ་གའི་ཚོང་དེ་གའི་ཉོ། ཅ་ལག་འོ་ཁུག་ལི་ཚོང་འོ་ཕུག་ལི་དེ་ནས་སེམས་འོ་སྐྱིད་པོ་ཡོད་ལི་གི་ད་མང་ཚོགས་ཀྱི་དེ་ནི་དགའ་བསུ་ཆེན་པོ་ཐོབ་ཤོག་ཟིག་ད་དེ་འདྲའི་ཚོང་བྱེད་ཤོག་ཟིག་དེ་འདྲའི་ཅིག་བྱས། དེ་ད་རུང་གྲོང་གསེབ་ག་ས་ག་ལ་འགྲོ་བ་ནི་ཧ་རྒྱག་ལི་གི་ཚོང་འདྲ་ཅིག་བྱས་བས་ག་ས་ག་ལ་ཅ་ལག་ཕར་ཁུར་འགྲོ། ཨ་ནི། འོ་དཔྱིད་ཀ་དང་དབྱར་ཀ་ལ་སོགས་པ་ཅ་ལག་མང་པོ་ཅིག་ཕར་ཁུར་འགྲོ། གྲོང་གསེབ་ཁ་ལ་ཕར་ག་ས་ག་ལ་ཚོང་པ་གི་ཐུན་མོང་སོང་འདྲ་དེ་ག་ལ་ཕར་བཙོང་ཅ་ལག་བཞག་ཡོད་དུས། ཅ་ལག་བཞག་ཡོད་དུས་དེ་གི་དངུལ་དེ་ལམ་སང་ཕྱིར་སྤྲད་མི་དགོས་ཁྱེད་ཚོ། དངུལ་ལམ་སང་སྤྲད་མི་དགོས། རྗེས་མ་ནི་སྟོན་ཁ་དང་དེ་ག་ལ་སོགས་པ་ལ་ཨ་ནི་ཡང་ང་ཚོ་བཙལ་འོང་ཟེར། འོ་དེ་དུས་དངུལ་ཚུར་རུག་ཤོག་ཟེར། ད་དངུལ་རུག་རུག་ཁྱེར་ཟེར་ན་སྟོན་ཁ་ལ་སོགས་པ་ལ་འགྲོ་དུས་ཨ་ནི་ཡུལ་ལུང་དེ་གི་ཐོན་ཁུངས་ལ་སོགས་པ་ཡོད་རེད་བ། ཤ་ར་ལ་ཙི་ཟེར་ལེ་འདྲ་འབུ་རྫ་ཡོང་ཟེར་ལེ་འདྲ་དེ་གའི་ཐམས་ཅད་ཚུར་ཐོན་འོང་ལེ་དོ། ཨ་ནི་མང་ཚོགས་ས་ནས་ཚུར་ཉོ་དགོས་རེད་བ། ཚུར་ཉོ་འགྲོ་བྱེད་དགོས་རེད་བ། སྔོན་མ་ཕར་བཙོང་གི་རེད། བུ་ལོན་བཞག་བཞག་རེད་བ། ཚུར་ཉོ་འགྲོ་བྱེད་དུས་དེ་གི་གོང་ཚད་ག་ཚོད་རེད་བསམ་གི་དེ་མི་སྐྱ་བ་ནི་དེ་གཉིས་ཐོས་པ་གཏུག་བ་ནི་བུ་ལོན་དེ་གི་ཤིང་ཚང་རྒྱ་ལིག་ཚོད་བྱས་བ་ནི། ཕན་ཚུན་ཕྱོགས་གཉིས་ཀ་ལ་སྟབས་བདེ་ལི་ང་ལ་སྟབས་བདེ་ཁོ་ལ་སྟབས་བདེ་གཉིས་ཀ་ལ་སྟབས་བདེ་གི་ཚོང་དེ་འདྲ་གི་རྒྱལ་བ་ནི། དེ་འདྲ་བའི་ཤོག་ཟེར། ད་དེ་གའི་ནང་ལ་རྨང་གཞི་དེ་གཙོ་ཆེར་ཟེར་ན་ཁ་དན་ཚིག་གནས་གི་དེ་ཡིད་ཆེས་དེ་བརྟན་པོ་ཡོད་འདི་རེད། སྤུན་ཟླ་ཚོ་ལ་ཡིད་ཆེས་བརྟན་པོ་ཡོད་འདི་འདྲ་ཡོད་ལི་གི་ཨ་ནི་གྲོང་པ་ལ་ཧ་བཞག་དེ་འདྲ་ཞིག་ཐོག་རྒྱག་ཚར་དུས་དེ་ནི་ནང་ད་ཡོད་མ་བོད་ཀྱི་ཚིག་ཐོ་ཟེར་བ་བོད་ཚིག་ཐོ་ཕལ་བ་བརྗེད་ཐོ་ཟེར་ལེ་འདྲ་བ་དེ་འདྲའི་གི་བཟོ་འདྲ་དེ་འདྲ་བྱས། ད་དེ་དང་དེ་ལ་སོགས་པ་དེ་ནས་ཀྱི་ཚོང་རྗེས་ལོ་ཁྱད་མཚར་ཡ་མཚན་དེ་འདྲ་ཡོད་ས་རེད། ད་ང་ད་ལྟ་ང་རང་གི་ཤེས་ཚད་ཀྱི་དབང་གིས་ཆ་རྒྱུས་མེད་ལེ་རེད་མ་ཟད། དངོས་འབྲེལ་གྱི་དེ་འདྲའི་ཞིབ་འཇུག་བྱེད་མཁན་ཡིན་ན་ཚོང་ལ་དང་དོད་བྱེད་མཁན་ཡོད་ན་ཁོ་ཚོ་ག་འདྲ་བྱེད་དགོས་ཟེར་དེ་རུ་ག་ལ་ཡ་ཕལ་ཆེར་ཐབས་ཤེས་ལེགས་ཆ་མང་པོ་ཞིག་ལེན་རྒྱུ་མེད་ན་བསམ་བསམ་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་ཅིག་རེད། ད་ད་རེས་ཇ་རྟ་གནའ་ལམ་དང་ཨ་ནི་དེའི་གི་འདི་དཔེར་ན་ཆབ་མདོ་མི་དམངས་སྲིད་གཞུང་ལ་སོགས་པ་དང་དེ་སྲིད་གཞུང་གི་ཨ་ནི་ཇ་རྟ་ཚོང་ལམ་དེ་གི་དྲིལ་བསྒྲགས་ཆེན་པོ་བྱས་པ་ན་ཇ་རྟ་ཚོང་ལམ་གི་མཚོན་རྟགས་བཙུགས་རྒྱུ་དང་དེ་ནི་ད་ལྟ་ཏུག་ཏུག་ཁ་གི་དེ་ར་ལ་ཇ་རྟ་ཐང་ཆེན་ཟེར་དེ་རེ་བཙུགས་ཡོད་རེད། དེ་ཡིན་དུས་ཇ་རྟ་གནའ་ལམ་ཇ་རྟ་འགྲུལ་ལམ་ཇ་རྟ་ཚོང་ལམ་ཟེར་དེ་རེ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། དར་གོས་འགྲུལ་ལམ་ལ་སོགས་པ། དེ་ཡིན་དུས་ད་ལྟ་སྲིད་ཇུས་ཅི་ཟེར་ན། བློ་མཐུན་ཞི་ཅིན་ཕིང་གིས་བཏོན་པའི་གི་རྒྱུད་གཅིག་ལམ་གཅིག་ཟེར་ལི་གི་ད་སྲིད་ཇུས་བཏོན་ཤོར། འོ་དེ་ཚོ་ལ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཐེངས་འདི་གི་བོད་ཀྱི་མདོ་གསུམ་གྱི་དེ་ནི་མུ་འབྲེལ་འཆད་ཁྲིད་ལས་ཨ་ནི་ཇ་རྟ་ཚོང་ལམ་གྱི་འདུ་གནས་ཞེས་པ་གི་ལེ་ཚན་དེ་ད་ཐ་རེ་ཐོ་རེ་ད་མདོར་བསྡུས་འདྲ་ཅིག་ཞུ་ཚར་བའི་ཁུལ་ཡིན། ཨ་ནི་ལྷན་རྒྱས་བཀའ་དྲིན་ཆེ། ཇ་རྟ་མཚོ་རླུང་ལ་ཚོང་པ་དང་ལ་དོ་ནམ་མཁའི་སྐར་ཚོགས་ཀྱིས་འགྲན་པ་ལས། ཡོངས་སུ་གྲགས་པ་ནི་ལོ་རྒྱུས་ཐོག་གི་ཚོང་པའི་ནོར་བུ་བཟང་པོ་དང་། ཉེ་རབས་ཀྱི་ཆབ་མདོའི་སྤོང་མདའ་ཉི་མ་རྒྱལ་མཚན་དང་ཁོང་གི་བུ་སྤུན་གསུམ་དེ་ཡིན། སྤོང་མདའ་ཚང་གི་ཚོང་གཉེར་བྱ་གཞག་དེ་རྒྱལ་ནང་ཙམ་མ་ཟད་རྒྱ་སྐྱེད་ལ་ཁྱབ་ཅིང་། དེ་མཚུངས་སུ་ལས་མི་མང་ལ་ཚོང་སྣ་མང་བ་སོགས་ལ་གཞིགས་ན། ཚོང་གཉེར་གྱི་སྒྲིག་གཞི་ཚད་ལྡན་དུ་གྱུར་པའི་ཁེ་ལས་ལམ་ལུགས་སུ་ཆགས་ཡོད་ཚད་རེད། ཡང་སྒོས་སུ་ཁོང་ཚང་གིས་ཕྱི་ཡི་དགྲ་འགོག་པ་དང་ནང་གི་བཅིངས་འགྲོལ་བྱ་གཞག་ལ་ནུས་པ་གལ་ཆེན་ཐོན་ཡོད་པས། ཏང་དང་རྒྱལ་ཁབ་ཀྱི་གདེང་འཇོག་བཟང་པོ་ཐོབ་ཡོད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ལྷན་རྒྱས་ལ་བོད་ཀྱི་མདོ་གསུམ་གྱི་མུ་འབྲེལ་འཆད་ཁྲིད་ལས་ཆབ་མདོ་གི་ཁ་རོ་གནའ་ཤུལ་ཞེས་པ་དེ་ངོ་སྤྲོད་མདོར་བསྡུས་ཞུ་ཡིན། ད་ཆབ་མདོ་